བེ་རི་རྒྱལ་སྲས་ཀྱིས་སྐར་མ་གཅིག་ལ་ཕེབས་པར་འཚམས་འདྲི་ཞུ། ཁྱེད་རང་གིས་འོས་ཤོག་བླུགས་ལབ་ཀྱི་ཡོད་པས། འོས་ཤོག་འཕེན་ལབ་ཀྱི་ཡོད། དེ་ཡང་ང་ཚོ་དེང་སང་ཞེ་དྲག་མང་པོ་ནོར་བསྡད་ཀྱི་འདུག་ག། དེ་ཡིན་ཙང་དང་པོ་འོས་ཤོག་བླུགས་ཟེར་ནས་ལབ་པ་ཡིན་ན་དེ་ནོར་བ་རེད། ཡིན་གཅིག་མིན་གཅིག་འོས་ཤོག་འཕེན་ཟེར་ནས་ལབ་དགོས་རེད། ད་ག་ནང་བཞིན་གྱི་ཨ་ནི་སྨྱུ་གུ་དེ་སྒམ་ནང་ལ་བླུགས་རོགས་བྱེད་ཟེར་ལབ་པ་ཡིན་ན་ནོར་བ་རེད། འགྲིག་པ་དེ་ག་རེ་རེད་ཟེར་ན། ཨ་ནི་སྨྱུ་གུ་དེ་སྒམ་ནང་ལ་ཡར་བཅུག་པ་ཟེར་བྱས་ནས། ཨ་ནི་སྨྱུ་གུ་རིགས་དེ་གས་དེ་ལ་བཅུག་པ་ཟེར་ལབ་ཡ་རེད། ད་ག་ནང་བཞིན་གྱི་ང་ཚོགས་པ་འདིའི་ནང་ལ་ཡར་བླུགས་ཟེར་བྱས་ནས་ལབ་པ་ཡིན་ན་ཡང་དེ་ནོར་བ་རེད། འགྲིག་པ་དེ་ལ་ཡང་ང་ཚོགས་པའི་ནང་ལ་ཡར་འཇུག་པ་ཟེར་བྱས་ནས་འོ་འདུག་སེ་ལབ་དགོས་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན། བླུགས་ལབ་དེ་ཅིག་ཡོད་རེད་པ། འོ་དེ་གཤེར་བ་ཆུ་ཡི་རིགས་ལ་བླུགས་ལབ་ཀྱི་རེད། དངོས་པོ་གཞན་ཡིན་ན་འཇུག་ལབ་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་། ང་ལ་ཡ་ཇ་བླུགས་རོགས་གྱིས་ལབ་ཡ་རེད་ད། རེད་པ། ང་ལ་ཇ་བླུགས་རོགས་གྱིས། ཆུ་བླུགས་རོགས་གྱིས། དེ་བླུགས་ལབ་ཡ་དེ་བེད་སྤྱོད་བྱེད་ཀྱི་རེད། ཨ་ནི་གཞན་པ་ལ་ཡ་འོས་ཤོག་རིགས་ཡིན་པ་ཡིན་ན་འོས་ཤོག་འཕེན་པ་ལབ་ཀྱི་རེད། གཞན་མ་གཏོགས་འོས་ཤོག་བླུགས་བྱས་ནས་ལབ་པ་ཡིན་ན་ཆུ་འདྲ་བོ་ཅིག་བླུགས་ཡོད་པའི་གོ་བ་ལེན་གྱི་རེད་པ། དེ་འདྲ་ཡིན་ཙང་འོས་ཤོག་འཕེན། ཇ་བླུགས། ཆུ་བླུགས། འོ་དེ་ཡང་ཤེས་ཡ་དེ་གནད་འགག་ཆེན་པོ་རེད་མི་འདུག་གས། ལགས་སེ།